ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་སང་ཚོ་ཚེས་7ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་239དེ་གཅིག་གསན་ན། དེ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད། ད་ཨི་ཟི་རལ་གྱི་ངོས་ནས་ད་འདི་ཧེ་སི་བྷོ་ལ་ལབ་མཁན་དེ་ད་ཕེབས་ད་ཅིག་རྩ་མེད་བཟོ་ཡས་ཀྱི་ཆེད་དུ་ད་ལེ་པེ་ནན་གྱི་རྒྱལ་ས་དེ་ད་བེ་རུ་གི་ནང་ད་ཕེབས་ད་གང་ད་གཏོར་སྐྱོན་འདྲ་བོ་ཅིག་གང་ད་ཅིག་བཏང་དེ་བ་འོ་ད་འདི་གང་ད་གཏོར་སྐྱོན་ད་གང་ད་འདི་མདང་དགོང་ད་དེ་རིང་ཚོ་ནང་ལ་ཨ་ནི་ཞེ་བོ་ཞིག་ད་ཕེབས་ད་ཅིག་ཤུགས་ཆེ་བོ་ཡང་མ་ནི་ཞེ་བོ་ཞིག་ད་ཕེབས་ད་ཅིག་ཞེད་སྣང་ཚ་བོ་ཞིག་འགྲོ་གི་ཡོད་དེ་རེད་གང་ད་ཕེབས་གནས་སྟངས་ཨ་ནི་དེ་རེད་གང་ད་ཕེབས་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་ཐེངས་འདི་འདུག་ད་དེ་ཡང་དཔེར་ན་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་ཟླ་ཚེས་6གི་ཉིན་སོགས་ད་གང་ལྟར་ཉི་མ་གཅིག་གི་ནང་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ལེ་པེ་ནན་གྱི་རྒྱལ་ས་དེ་ད་བེ་རུ་གི་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་དང་ད་གང་ལྟར་མང་པོ་ཞེ་བོ་ཞིག་བཏང་དེ་རེད་གང་ལྟར་པའི་གནས་ཚུལ་རུ་ཨ་ནི་ད་དེ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་ནང་ལ་ད་དེ་ད་མདང་དགོང་ད་གང་ལྟར་ད་ཉི་མ་གཅིག་གི་ནང་ལ་ད་ལེ་པེ་ནན་གྱི་མི་མང་ཕལ་ཆེར་20ལས་བརྒལ་བ་གང་ལྟར་པའི་ད་ཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་ཡིན་དུས་གང་ལྟར་ད་མི་མང་མང་པོ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་དེ་འདྲ་དེ་འདྲ་གང་ལྟར་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ད་འདི་ཨི་ཟི་རལ་གྱི་ངོས་ནས་ད་ལེ་པེ་ནན་གྱི་རྒྱལ་ས་ད་བེ་རུ་གི་ནང་ད་ཅིག་གཏོར་སྐྱོན་ཞིག་བཏང་ཅིག་རེད། ཨ་ནི་ད་ལྟ་ང་ཚོ་བེ་རུ་ཙམ་མ་ཡིན་པ་ད་གང་ལྟར་ལེ་པེ་ནན་གྱི་དེ་རེད་ད་གང་ལྟར་གྲོང་ཁྱེར་གྱི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་ད་ཅིག་ས་ཁུལ་གཞན་མ་ཙམ་ད་བས་ད་ཅིག་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་རུ་བ། འོ་དེ་གང་ལྟར་ད་གཏོར་སྐྱོན་བཏང་སྟངས་དེ་ཚོ་ད་གང་ལྟར་ཁ་སང་དུ་བ་ད་འདི་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ནང་ད་བས་ད་ཅིག་གཏོར་སྐྱོན་བཏང་སྟངས་ཡང་མ་གང་ལྟར་གྷ་ཟ་ནང་ད་བས་ད་ཅིག་དཀའ་ངལ་དེ་ཚོ་བཏང་རུ་བ། འོ་དེ་ཡང་གང་ལྟར་བས་ད་ཅིག་དེ་ད་གང་ལྟར་ད་གཅིག་པ་རོ་ཞིག་ཡོང་གི་བཟོ་འདྲ་ཨ་ནི་དེ་འདྲ་བོ་ཞིག་ག་ལ་བས་ཅིག་ཡོང་ཡས་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་གང་ལྟར་ཅིག་ཆགས་ད་ཟེར་བ། འོ་དེ་རེད་གང་ལྟར་བས་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོ་ཞིག་ཡང་ད་ལྟ་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ད་ལྟ་ལེ་པེ་ནན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་དང་ཡང་མ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཙང་རུ་བ། འོ་དེའི་སྒང་ལ་ཞེ་བོ་སེམས་འཚབ་བྱས་སོང་ར་ཡང་མ་དེའི་སྒང་ལ་གང་ལྟར་བས་ད་ཅིག་གླེང་སློང་མང་པོ་ཞེ་བོ་ཞིག་གང་ལྟར་བྱས་འགྲོ་ཅིག་ཆགས་ད་ཅིག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་6གི་ཉིན་སུ་ལ་ད་ཨི་ཟི་རལ་གྱི་ངོས་ནས་དེ་ད་དེ་ལེ་པེ་ནན་གྱི་རྒྱལ་ས་ད་བེ་རུ་གི་ནང་ལ་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་དེ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་མང་པོ་དེ་ཚོ་ནང་ད་གང་ལྟར་བས་གཏོར་སྐྱོན་གཅིག་པ་དེ་ཞེ་བོ་ཞིག་ད་གང་ལྟར་ཅིག་པ་དེ་ཞེད་སྣང་ཚ་བོ་ཡང་མ་ནས་ཞེ་བོ་ཞིག་ད་བས་ད་ཅིག་ཛ་དྲག་པོ་རོ་ཞིག་གང་ལྟར་ཅིག་བྱུང་ཤག་ད་དེ་ད་དཔེར་ན་ང་ཚོ་ཁ་ཚ་དེ་ཛ་དྲག་པོ་བྱུང་སྟངས་དེ་གང་ལྟར་ཕེ་ད་གང་ལྟར་དེ་གི་གཏོར་སྐྱོན་བཏང་སྐབས་སུ་གང་ལྟར་ཕེ་ན་ཕེ་དེ་འབར་གས་ཤུགས་ཆེ་ཞེ་བོ་དེ་གང་ལྟར་བྱུང་འདུག་བ། ད་དཔེར་ན་ང་ཚོ་ཁ་ཚ་དེ་འབར་གས་བྱུང་ཚར་རེད་ད་ཕེ་ན་ཕེ་དེ་མེ་ཞེ་བོ་ཞིག་གང་ལྟར་གནམ་ལ་འབར་དེ་སོ་ར་ཡང་མ་གང་ལྟར་ཕེ་ན་ཕེ་དུ་བ་ཞེ་བོ་ཞིག་ད་ཕེ་ད་ཅིག་གནམ་ལ་གང་ལྟར་ད་འཐེན་དེ་གི་དེ་རེད་གང་ལྟར་ཕེ་བརྙན་ཐུང་ཨ་ནི་དེ་རེད་གང་ལྟར་པར་དེ་ར་གང་ལྟར་ཅིག་འཐེན་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ད་གང་ལྟར་དེ་ཨི་ཟི་རལ་གྱི་གཏོར་སྐྱོན་དང་ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་དང་འགྲོ་བ། འོ་དེ་བས་དེ་ཞེ་བོ་ཞེད་སྣང་ཚ་བོ་ཨ་ནི་ཞེ་བོ་ཛ་དྲག་པོ་ཆགས་བསྡད་འདུག་བ། ད་དེ་མ་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་ད་གང་ལྟར་ཕེ་ན་ད་འབར་གས་ཤུགས་ཆེ་བོ་བྱུང་ས་དེའི་འགྲམ་ཚོ་ལ་རྒྱུ་གང་ལྟར་ག་ཚོད་དེའི་འགྲམ་ཚོ་མི་མང་གི་བཟོ་འདྲ་ཨ་ནི་མི་མང་ཙམ་མ་ཡིན་པ་ད་གང་ལྟར་ཅ་ལག་ག་རེ་ཅིག་ཡོད་ན་བས་དེ་ཚང་མ་བས་དེ་ད་ཕ་བས་དེ། རྩ་མེད་བས་མཐོང་ཡ་ཁོ་མེད་པ་བཟོས་རོགས་རེད་དོ། དེ་འདྲའི་གང་ལྟར་བས་མེད་པར་དང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནས་སྟངས་ཞེད་སྣང་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ད་གང་ལྟར་ཨི་ཟི་རལ་ངོས་ནས་བས་ད་དེ་ལེ་པེ་ནན་གྱི་རྒྱལ་ས་འདི་བེ་རུ་ནང་གང་ལྟར་བས་ད་ཅིག་བམ་གྱི་བཟོ་འདྲ་ཡིན་མ་གང་ལྟར་བས་ན་གང་ལྟར་ཅིག་མཚོན་ཆ་ཅིག་གང་ལྟར་གཡུག་གི་རུ་བ། འོ་དེ་བས་དེ་ཞེ་བོ་ཞེད་སྣང་ཚ་བོ་ཨ་ནི་ཞེ་བོ་གང་ལྟར་བས་ད་ཁ་ལོ་ད་ཅིག་བས་དེ་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་མཁན་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ད་དེ་ད་རྒྱལ་ས་བེ་རུ་ནང་ད་བས་ད་འབར་གས་ཤུགས་ཆེ་བོ་ཞེ་བོ་བྱུང་ཡ་བཟོ་འདྲ་ཡང་མ་གང་ལྟར་བས་ན་ད་བས་དེ་མེ་ཞེ་བོ་འཐེན་དེ་གང་ལྟར་བས་ད་ཅིག་གཏོར་སྐྱོན་བྱུང་འདུག་བ། འོ་དེ་གི་གཏོར་སྐྱོན་དེ་སྒང་ལ་ད་དེ་ཨི་ཟི་རལ་གྱི་ནས་བས་ད་ཅིག་འགྲེལ་བཤད་ཀྱི་བཟོ་འདྲ་ཡང་མ་ཨི་ཟི་རལ་གྱི་ནས་དེ་ལ་གང་ལྟར་བས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་དེ་ག་རེ་ད་དེ་གང་ལྟར་དེ་གི་གཏོར་སྐྱོན་དེ་གང་ལྟར་བས་ད་དེ་ཨི་ཟི་རལ་གྱི་དེ་རེད་ད་དེ་ཧེ་སི་བྷོ་ལ་གི་དེ་རེད་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་ཡང་མ་དེ་རེད་ཧེ་སི་བྷོ་ལ་དེ་རེད་ད་གང་ལྟར་མཚོན་ཆ་ཉར་ས་དེ་རེད་ད་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡིན་ལ་དེ་རེད་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་རོགས། དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་གང་ལྟར་དེ་འདྲས་ཀྱི་མཚོན་ཆ་ཉར་ས་གང་ལྟར་མཛོད་ཁང་ལ་གཏོར་སྐྱོན་བཏང་རྗེས་ཨ་ནི་དེ་གི་བས་དེ་གང་ལྟར་ད་མཚོན་ཆ་ཚང་མ་མཉམ་དུ་འབར་གས་བྱེད་རོགས། འོ་དེ་རེད་ད་དེ་འདྲས་གང་ལྟར་འབར་གས་ཤུགས་ཆེ་ཨ་ནི་དེ་འདྲས་གང་ལྟར་མེ་དེ་འབར་རེད་ལ་དེ་འདྲས་གང་ལྟར་བས་གསལ་བཤད་ཨ་ནི་དེ་འདྲས་གང་ལྟར་ད་ཅིག་འགྲེལ་བཤད་གང་ལྟར་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱེད་འདུག་ཨོ། ད་གང་ལྟར་ཨི་ཟི་རལ་ངོས་ནས་དེ་རིགས་ཀྱི་འགྲེལ་བཤད་ཅིག་བྱེད་ཀྱི་ཡོད་ན་གང་ལྟར་ཕར་ང་ཚོ་ཁ་ཚ་འདི་གང་ལྟར་འབར་གས་ཤུགས་ཆེ་བོ་གང་ལྟར་བྱུང་ས་ས་ཁུལ་ད་ག་རང་ལ་ཡོད་རྒྱུ་མི་མང་གིས་ཡང་དཔེ་ཏིག་ད་འགྲེལ་བཤད་ལོགས་ཀ་ཅིག་གང་ལྟར་ཅིག་རྒྱག་འདུག་ད་དེ་གི་འགྲེལ་བཤད་དང་ད་དེ་གང་ལྟར་འབར་གས་བྱུང་ཚར་རེས་རྗེས་ཀྱི་གང་ལྟར་དཔེ་ད་ཅིག་གནས་སྟངས་ཡང་མ་གང་ལྟར་ཕར་ན་ད་ཅིག་འགྱུར་བ་ཅིག་རེད་བ། འོ་དེ་ཚོ་ལ་ལྟ་བ་ན་ཨ་ནི་ཡང་དེ་ད་ལྟ་ཨི་ཟི་རལ་གྱི་འགྲེལ་བཤད་རྒྱག་པ་ནང་དེ་དེ་རིང་གང་ལྟར་དཔེ་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་ཅིག་མིན་པའི་བཟོ་འདྲ་ཡང་མ་དེ་ལས་ལྡོག་ཏུ་གང་ལྟར་དཔེ་དེ་ད་ཁ་ལོ་མི་མང་དཀྱིལ་མ་བསྡད་ས་ཡིན་པའི་དེ་རིང་གང་ལྟར་ད་ཅིག་གནས་སྟངས་དང་རེད་དོ། ད་དཔེར་ན་ང་ཚོ་ཁ་ས་དེ་གང་ལྟར་ཕར་ན་འབར་གས་བྱུང་ཚར་རེས་རྗེས་ཀྱི་གང་ལྟར་དཔེ་ད་གནས་སྟངས་ཡང་མ་གང་ལྟར་ཕར་ན་གང་ལྟར་ད་ཅིག་ས་ཆ་གི་གང་ལྟར་ཅིག་ད་ཅིག་འཐོར་བཤིག་ཅིག་བྱུང་རྒྱུ་རེད་བ། འོ་དེ་ཚོ་སྒང་ལ་ལྟ་བའི་སྐབས་སུ་དེ་འདྲ་མཚོན་ཆ་ཉར་རྒྱུ་དེ་འདྲ་གས་མཚོན་ཆ་འབར་རྒྱུ་དེ་འདྲ་གས་མཐོང་ཡ་མི་འདུག་དཔེར་ན་ང་ཚོ་ཕ་གི་ནང་ལ་ཡོད་རྒྱུ་མི་མང་གིས་ད་ལབ་ཀྱི་འདུག་ད་དེ་མཚོན་ཆ་ཉར་ས་གི་མཛོད་ཁང་ཁོ་རང་མ་རེད། ད་དེ་གཏོར་སྐྱོན་བྱུང་ཚར་རྗེས་དེ་མཚོན་ཆ་མཐོང་ཡ་ཁོ་རང་མི་འདུག་དེ་ལས་ལྡོག་ད་ཕར་ན་ད་ཐོག་བརྩེགས་ཁང་ཆེན་དཔེ་དེ་ཞེ་པོ་གཏོར་བཞག་རྒྱུ་ཡང་མ་གང་ལྟར་ཕར་ན་ད་ཅིག་གྱང་རོ་ཞེ་པོ་ཅིག་མ་གཏོགས་དེ་འདྲའི་གང་ལྟར་དཔེ་མཚོན་ཆ་ཉར་ཡོད་དེ་དེ་ཅིག་ག་ལ་ད་ཅིག་ཤུལ་བཟོ་འདྲ་དེ་འདྲའི་གང་ལྟར་དཔེ་ད་ཅིག་གཏོར་བཤིག་འགྲོ་རྒྱུ་དེ་རེད་ཅིག་མེད་པའི་བཟོ་འདྲ་ཅིག་གང་ལྟར་རེད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་དེ་ཨི་ཟི་རལ་གྱི་དཔེ་དེ་འགྲེལ་བཤད་རྒྱག་པ་ཡང་མ་ཨི་ཟི་རལ་གྱི་གསལ་བཤད་བྱས་པ་ནང་ལྟར་ཡང་དེ་རེད་གང་ལྟར་དཔེ་ད་ཅིག་གཏན་འཁེལ་བཟོ་འདྲ་ཡང་དེ་རེད་གང་ལྟར་དཔེ་ད་ཅིག་ཁ་ལོ་ད་ཅིག་ཏག་ཏག་ཅིག་མེད་པའི་བཟོ་འདྲ་དེ་རེད་གང་ལྟར་དཔེ་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤག་འོ་ད་གང་ལྟར་ག་རེ་ཡིན་གང་ལྟར་ད་ད་ལྟ་ཙི་ལ་ད་ལྟ་ཨི་ཟི་རལ་གྱི་ངོས་དེ་ད་དེ་ལེ་པེ་ནན་གྱི་རྒྱལ་ས་འདི་བེ་རུད་ནང་གཏོར་སྐྱོན་བཏང་། ཨ་ནི་བེ་རུད་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་འདི་ལེ་པེ་ནན་གྱི་གྲོང་ཁྱེར་ཆེ་ཁག་ཨ་ནི་འདི་གང་ལྟར་ད་ས་ཁུལ་མང་པོ་གང་ལྟར་དཔེ་ད་ཅིག་གཏོར་སྐྱོན་ཞིག་བཏང་རུ་བ། འོ་དེ་ཞེ་པོ་ཞིག་ང་ཚོ་ཨ་ནི་དེ་ཞེ་པོ་ཞིག་དེ་དཔེ་ད་ཅིག་ཛ་དྲག་པོ་རོ་ཞིག་གང་ལྟར་ཅིག་ཆགས་ད་ཞིག་དེ་ཕྱི་ད་ཐེངས་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་འདི་གང་ལྟར་ད་ལྟ་ང་ཚོ་ད་ཁ་སང་གི་འདིར་བདུན་ཕྲག་སོ་ནས་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་གྱི་ངོས་དེར་ད་འདི་ལེ་པེ་ནན་གྱི་རྒྱལ་ས་འདི་བེ་རུད་ནང་ད་དཔེ་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་ཡ་ཅིག་གང་ལྟར་ཅིག་འགོ་བཙུགས་རུ་བ། འོ་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་དེ་ཚོ་ནང་ལ་ཨ་ནི་ཡང་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨི་རན་གྱི་དེར་ད་འདི་གསར་བརྗེ་གི་དེར་དམག་མི་ཚོགས་པ་དེ་དེར་ད་དམག་དཔོན་གལ་ཆེ་བོ་ཞིག་ད་ལྟ་འདི་གཏོར་སྐྱོན་ནང་ད་དཔེ་ད་ཅིག་ག་ད་ད་ཤི་ཚར་ཡོད་ཟེར་བ། ཡང་མ་དེ་གི་གཏོར་སྐྱོན་དེ་བྱུང་བ་ནས་སུ་ཞིག་གང་ལྟར་དཔེ་ད་ཅིག་འབྲེལ་བ་བྱེད་ཐུབ་མེད་ཟེར་བ། ཡང་མ་གང་ལྟར་ཁོ་ལ་ཕར་ཁ་ལོ་ད་ཅིག་གང་ལྟར་ཅིག་ཁོ་ག་བ་ཡིན་མིན་གང་ལྟར་ཧ་གོ་གི་མེད་དེ་རེད། གང་ལྟར་ཡང་དཔེ་གནས་ཚུལ་རོགས་ཅིག་གང་ལྟར་ཅིག་དེང་དུ་བ་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ལམ་སང་ད་དཔེ་ད་དེ་རེད་ཁ་ལོ་ད་ཅིག་གསལ་བོ་མེད་ཟེར་བ། ལམ་སང་ད་གས་གཏན་འཁེལ་གས་བྱེད་ཐུབ་ཡ་མི་འདུག་དེ་ནས་གང་ལྟར་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ད་ལྟ་དེ་གི་དམག་དཔོན་གལ་ཆེ་བོ་དེ་ད་ལྟ་ཨི་ཟི་རལ་གྱི་དེར་གཏོར་སྐྱོན་གྱི་ནང་ལ་ད་ག་ལ་གང་འཚམ་དཔེ་དེ་ད་བསད་ཡིན་པའི་བཟོ་འདྲ། ཡང་མ་ག་ལ་གང་འཚམ་གང་ལྟར་ད་ཤི་ཚར་ཡོད་པའི་བཟོ་དེ་རེད། གང་ལྟར་དཔེ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ག་ཚོད་དེ་ག་སྲིད་ད་ལྟ་དེ་ད་ལྟ་ཨི་རན་གྱི་དེར་ད་གསར་བརྗེ་གི་དམག་དཔོན་དེ་ད་ལྟ་ཨི་ཟི་རལ་གྱི་དེར་གཏོར་སྐྱོན་གྱི་ནང་ལ་གང་ལྟར་དཔེ་ད་ཅིག་བསད་ཚར་ཡོད་ཟེར་བ། ཡང་མ་དེའི་ནང་ལ་ཤི་བ་ན་ཨ་ནི་ཡང་དེ་ཏིག་གང་ཚོ་ག་ལ་ད་དེ་ཨི་ཟི་རལ་དང་ད་གང་ཚོ་དེ་ཨི་རན་གཉིས་བར་གྱི་གང་ལྟར་དཔེ་བར་གྱི་གང་ལྟར་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་དཔེ་ད་ཅིག་རྙོག་དྲ་ཅིག་རེད་བ། འོ་དེ་གི་རྙོག་དྲ་ལ་ཡང་དཔེ་དེ་ཁ་ལོ་ད་ང་ཚོ་དཔེ་དེ་མེ་གང་ལ་གང་ལྟར་ད་སྣུམ་བཤད་རྒྱུ་རོ་ཆགས་རེད་ལ། འདི་ལ་ཡང་དཔེ་འགྲེལ་བཤད་བྱེད་མཁན་དེ་གང་ལྟར་ཅིག་ཡོང་དུས་ད་དེ་ཡང་ང་ཚོ་ཁ་ཟེར་དེ་ད་གང་ལྟར་དཔེ་ད་ད་ཅིག་དམག་དཔོན་གང་ལྟར་ད་ཕལ་ཆེར་བསད་ཡིན་ས་ལ་དེ་རེད། གང་ལྟར་དཔེ་དམག་དཔོན་ཞིག་འདུག་བ། འོ་དེ་གི་དམག་དཔོན་ཡང་ད་ག་ཟེར་དམག་དཔོན་དེ་རེད་མི་འདུག་བ། ད་དེ་དཔེ་ང་ཚོ་དེ་ཨི་རན་དེ་རེད་ད་གསར་བརྗེ་གི་དེ་རེད་དམག་མི་ནང་དམག་མི་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད་ད་ཀ་སི་ལ་ནི་དེ་རེད་གང་ལྟར་དམག་མི་ད་སྡེ་ཁག་ཡང་དེ་རེད་གང་ལྟར་དམག་མི་ཚོགས་པ་ཞིག་འདུག་བ། འོ་དེ་གི་དམག་མི་ཚོགས་པ་དང་ད་དམག་དཔོན་མཐོ་ཤོས་འདྲ་བོ་ཞིག་ཁོ་རང་ཆགས་ཀྱི་འདུག་བ། ཨ་ནི་དེ་གི་ཚོགས་པ་དེ་དམག་དཔོན་མཐོ་ཤོས་ཙམ་མ་ཡིན་པ་ད་ད་ལྟ་སྔོན་མ་ད་2020ལ་ད་ཨ་རི་གི་ངོས་ནས་དེ་རེད་ད་དེ་ཨི་རན་གྱི་དེ་རེད་ད་གསར་བརྗེ་དམག་མི་དེ་ད་དམག་དཔོན་ད་ག་ཚོད་གལ་ཆེ་ཤོས་དམག་དཔོན་ཡིན་ན་མེད་ད་ཚོ་ད་དེ་སོ་ལོ་མ་ནི་དེ་རེད་ག་ད་དམག་དཔོན་ཅིག་ག་ད་ཅིག་བསད་ཡིན་པ། འོ་དེ་གི་དམག་དཔོན་དེ་ག་ད་ཕེ་ད་ཅིག་རྗེས་འཛིན་པ། ཨ་དེ་གི་དམག་དཔོན་དེ་ཚབ་ལ་ད་ད་མདང་དགོང་ད་ད་ཕལ་ཆེར་ད་བསད་ཚར་ཡིན་ས་ལ་དེ་རེད་ག་ད་དམག་དཔོན་ཅིག་འདུག་བ། འོ་དེ་ག་ད་སྐད་ཡིན་དེ་ག་ད་ཕེ་གནས་ཚུལ་དེ་ག་ད་ཅིག་དེང་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ག་ད་ད་མདང་དགོང་ད་ཚོ་ཁ་ཟེར་དེ། ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་འོག་ལ་ད་ཕལ་ཆེར་གང་ལྟར་ད་ཅིག་བསད་ཚར་ཡིན་པའི་དེ་རེད་ག་ད་ཕེ་ཨི་རན་གྱི་དམག་དཔོན་ཞིག་འདུག་བ། འོ་དེ་གི་དམག་དཔོན་དེ་ཞེ་པོ་གལ་ཆེ་བོ་ཡང་མ་ནི་ཞེ་པོ་ཞིག་ད་ཕེ་ད་ཅིག་ག་ལ་ད་དམིགས་བསལ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་སོང་ད་གལ་སྲིད་དེ་སྔའི་གནས་ཚུལ་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་ནས་བསད་གཏོར་སྐྱོན་ནང་ལ་ད་ཁོ་ཤི་ཚར་ཡོད་ན་ཨ་ནི་ཡང་དེ་དེ་ད་ཨི་ཟི་རལ་དང་ཁ་ས་ཨི་རན་གཉིས་བར་ལ་ཡང་ག་ད་ཕེ་དེ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤི། དེ་ཕྱི་ད་ཐེངས་ང་ཚོ་ཁ་ཟེར་དེ་ཡང་དེ་དང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་མདང་དགོང་དང་ཚོ་ད་དེ་ཨི་ཟི་རལ་གྱི་ནས་ད་ཕར་ད་ལེ་པེ་ནན་ལ་གཏོར་སྐྱོན་བཏང་སོང་ར། ཡང་དེ་རེད་ད་ཧེ་སི་པོ་ལ་ཡི་དེ་རེད་ད་གང་ལྟར་ས་ཁུལ་དེ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་མདང་དགོང་དང་ད་དེ་ཧེ་སི་པོ་ལ་གྱི་ནས་ཡང་ཚུར་དེ་ད་ཨི་ཟི་རལ་ཚོ་ལ་དེ་རེད་ད་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་ཨ་ནི་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་ད་གང་ལྟར་མི་མེད་གནམ་གྲུ་ག་ལ་གང་འཚམ་མང་པོ་ཞིག་བཏང་ཡོད། ཡང་དེ་འདྲའི་ག་ལ་དེ་གནས་ཚུལ་བ་ནི་དེ་འདྲའི་ག་ད་ཕེ་བཏང་ཡ་ཙམ་མ་ཡིན་པ་ད་དེ་འདྲའི་ག་ད་ད་མེ་ཤུགས་འཕུར་མདའ་ཁ་ཤས་ངན་དེ་རེད་ད་ཨི་ཟི་རལ་གྱི་གྲོང་ཁྱེར་དེ་ད་ཧའི་ཧྥ་ལ་ཉེ་དུ་ན་གང་ད་ཕེ་ད་ཅིག་གཏོར་སྐྱོན་བཏང་ཡོད་ཟེར་རོ། ཡང་མ་གང་ད་ཕེ་ད་ཅིག་དཀའ་ངལ་དང་སྤྲད་ཡོད་དེ་འདྲའི་ག་ད་ཕེ་གནས་ཚུལ་ཞིག་ གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ཨི་ཟི་རལ་ངོས་ནས་ཕར་ད་ཧེ་སི་བོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཧེ་སི་བོ་ལ་གི་ནས་དུས་གང་ལྟར་ཨི་ཟི་རལ་ལ་གང་ལྟར་བས་དཀའ་ངལ་ཞིག་སྤྲད་སོང་ར། ཡང་མ་གང་ལྟར་ཚུར་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་ཡང་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་རེད། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ལྟ་བར་དུ་གང་ལྟར་ད་དེ་ཧེ་སི་བོ་ལ་གི་ངོས་ནས་བས་དེ་ད་ག་ལོ་ད་བས་དེ་ཁས་ལེན་བས་དེ་ཞེ་པོ་ཤུགས་ཆེ་བོ་ད་ལོག་ཡ་མ་རེད། ད་ཁས་ལེན་ཞེ་པོ་ཤུགས་ཆེ་བོ་ལ་ཡ་ཤུགས་ལ་གང་ལྟར་ཧེ་སི་བོ་ལ་ལ་ཡོད་རྒྱུ་དེ་རེད། ད་མེ་ཤུགས་འཕུར་མདའ་ཚང་མ་མཉམ་དུ་ད་ཁོ་ཚོ་གཡུག་ཡ་མ་རེད་བ། ད་ཁོ་བས་དེ་ང་ཚོ་ཚོད་དཔག་བྱེད་སྐབས་སུ་ཁོ་ཚོ་ལ་བས་དེ་མེ་ཤུགས་འཕུར་མདའ་ཁྲི་ལས་བརྒལ་བ་དེ་ཡིན་ལ། ད་བས་དེ་ཕལ་ཆེར་འབུམ་དེ་ལས་གང་ལྟར་བརྒལ་བ་ཡིན་རེད་བ། འོ་དེར་སོང་ད་དེ་འདྲའི་མང་པོ་ནང་ནས་བས་དེ་སྡེབ་གཅིག་ལ་5000་ཅིག་བཏང་ཡིན་ན་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་ཁ་ཤས་100%ཏག་ཏག་བཟོས་ཡིན། ད་དེ་འདྲའི་ཉེན་ཁ་ཡོད་ལ་བ། འོ་དེ་ན་དེ་འདྲའི་གི་ད་གང་ལྟར་ཁས་ལེན་ཞིག་ད་ལྟ་བར་དུ་ད་ཅིག་ལོག་མེད་བཟོ་ར། ཨ་ནི་དེ་འདྲའི་རྒོལ་ལན་ཞིག་ད་ལྟ་བར་དུ་སྤྲད་མི་འདུག་དེ་ཡིན་ན་གང་ལྟར་ད་དེ་དཀའ་ངལ་ཆུང་ཆུང་བཟོ་ར། ཡང་མ་གང་ལྟར་ཕེ་ན་ད་ཅིག་གང་ལྟར་ཨི་ཟི་རལ་གྱི་ས་ཁུལ་ཁ་ཤས་གཏོར་སྐྱོན་བཏང་ཟེར་བ། འོ་དེ་ཡང་ག་ལ་གང་འཚམ་བས་དེ་ཡང་དེ་ད་ཚད་མཐོ་ཡང་དེ་གང་ལྟར་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་དུས་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དེ་ད་ཕལ་ཆེར་ད་མདང་དགོང་དེ་དང་གཙོ་བོ་སྤྱི་ཟླ་10པའི་དེ་ད་ཚེས་6གི་ཉིན་སུ་ལ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་ང་ཚོ་ཕེ་ང་ཚོ་ག་ཟེར་དེ་ད་ལེ་བྷ་ནན་དང་ད་ཨི་ཟི་རལ་གྱི་དེ་ས་མཚམས་སུ་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཨི་ཟི་རལ་གྱི་དེ་ད་དམག་སྒར་ཁ་ཤས་ལ་ཁོ་རང་ཕེ་ད་ཅིག་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་བྱས་ར། ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ནས་གང་ལྟར་ཕ་གི་སོ་ལ་ཡོད་རྒྱུ་དེ་རེད། ད་དམག་མི་ཚོ་གང་ལྟར་ཕེ་ད་ཅིག་གཏམ་བཤད་ཀྱི་བཟོ་ར་ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་ད་ཅིག་སྐད་ཆ་བཟོ་ར་གལ་ཆེ་ག་རེ་བཤད་རེད། ད་དེ་གང་ལྟར་ད་ད་ལན་དེ་འདྲ་ཨི་ཟི་རལ་དང་ད་དེ་འདྲ་དེ་གང་ལྟར་ད་ཨི་རན་གྱི་སྲིད་གཞུང་དམག་མི་ཚོགས་པ་ཡང་མ་གང་ལྟར་ཨི་རན་ཁོ་ཚོ་བར་ལ་དེ་ཕེ་ད་དམག་འཐབ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགྲོ་ཡོད་རེད་བ། འོ་དེ་གི་དམག་འཐབ་ནང་ད་ད་དེ་མཐའ་མའི་གི་རྒྱལ་ཁ་དེ་ད་ང་ཚོ་ཨི་ཟི་རལ་ལ་ཐོབ་པ་ཡིན་པ་དེ་ཕེ་དེ་100%རེད། ཨ་ནི་མཐའ་མའི་རྒྱལ་ཁ་ཚོ་ཨི་ཟི་རལ་ཐོབ་པ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་རྒྱལ་ཁ་ཐོབ་པའི་ཨ་ནི་དེ་རྒྱལ་ཁ་ཐོབ་པའི་ད་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་ཕེ་དེ་ད་བྱས་རྗེས་བཞག་ནས་ཡང་མ་དེ་རྒྱལ་ཁ་ཐོབ་ནས་གང་ལྟར་ཕེ་ད་ཅིག་གང་ལྟར་ཕེ་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཞབས་འདེགས་ཞུ་མཁན་རོགས་ཨ་ནི་ད་ཁྱོད་ཚོ་གང་ལྟར་དམག་མི་ཚོ་ཆགས་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁྱོད་ཚོ་གི་ད་ལྟ་བར་དུ་གང་ལྟར་ད་དམག་འཐབ་གང་ལྟར་ཕེ་ད་ཅིག་འཐབ་འཛིང་ཅིག་གང་ལྟར་བྱས་རེད་བ། འོ་དེ་གི་འཐབ་འཛིང་ད་ཕེ་དེ་གང་ལྟར་འཛམ་གླིང་གི་ནང་ལ་སྐད་གྲགས་ཆེ། འཛམ་གླིང་མི་མང་གང་ལྟར་ཕེ་དེ་ཧང་སང་སྐད་གྲགས་ཅིག་ཟེར་བ་རེད་ལ། དེ་འདྲའི་གང་ལྟར་ཁོ་རང་ཕེ་ད་གཏམ་བཤད་བཟོ་ར། ཨ་ནི་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕ་ད་ཧེ་སི་བོ་ལ་ལ་དམག་ཞིག་རྒྱག་གི་བཟོ་ར། ཨ་ནི་ཧེ་སི་བོ་ལ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ཚོ་གང་ལྟར་ཕེ་ད་གང་ལྟར་ཅིག་གང་ལྟར་དམག་ཞིག་རྒྱག་རེད་བ། འོ་དེ་གང་ལྟར་ད་ལས་སླ་བོ་ལ་གང་ལྟར་ཕེ་ད་ཅིག་མཚམས་བཞག་ཡ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་རུང་གང་ལྟར་མུ་མཐུད་གང་ལྟར་ད་རྒྱག་གི་ཡིན་པ་དེ་རེད། གང་ལྟར་ཕེ་ནམ་རྒྱུན་ཨ་ནི་དེ་རེད་གང་ལྟར་ཕེ་ད་མདའ་དེ་གསལ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་མདང་དགོང་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་གང་ལྟར་སྐད་ཆ་བཤད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་དེ་ད་ལྟ་ཨི་ཟི་རལ་གྱི་དེ་རེད་ད་དམག་མི་རྣམས་དེ་རེད་ད་དམག་མི་སྡེ་ཁག་ཅིག་འགོ་ནས་མདང་དགོང་དུ་བས་དེ་ལེ་བྷ་ནན་བཏང་ཚར་འདུག་བ། ད་དེ་ཡང་དེ་ད་ཁ་སང་དུ་གང་ལྟར་ད་དེ་ལེ་བྷ་ནན་ནས་འཛུལ་བས་དེ་འགོ་བཙུགས་བྱས་ཕལ་ཆེར་ད་འགོ་བཙུགས་པ་ནས་བཟུང་བྱས་དེ་རེད་ད་དམག་མི་དེ་སྟངས་སུ་སྦྱོང་བརྡར་ཤུགས་ཆེ་བོ་ཡོད་ད་སྡེ་ཁག་གཉིས་ད་བས་དེ་གང་ལྟར་ཁ་སང་ཐོག་ནས་གང་ལྟར་ཅིག་བཏང་ཚར་འདུག་བ། འོ་དེ་བཏང་ནང་ད་གི་ད་དེ་མདང་དགོང་དུ་འགོ་ནས་གང་ལྟར་ད་སྡེ་ཁག་བཏང་ཚར་འདུག་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ད་བས་ད་ལེ་བྷ་ནན་ནང་གང་ལྟར་བས་ད་ཅིག་དཔུང་འཇུག་བྱས་ཟེར་བ། ཡང་མ་གང་ལྟར་ཕེ་ནས་གང་ལྟར་བཙན་འཛུལ་བྱས་རེད་བ། འོ་དེ་གང་ལྟར་ད་ད་ལྟའི་ཆར་ཤུགས་ཆེ་བོ་ཞེ་པོ་འགྲོ་ཟེར་བ། ཨ་ནི་དེ་གང་ལྟར་ད་ལྟའི་ཆར་བས་ག་ལོ་ད་ཅིག་གང་ལྟར་ཏིག་ད་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་འགྲོ་གི་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་ང་ཚོ་ཁ་གསལ་དེ་ཞེད་སྣང་ཚ་བོ་ལ་ཡ་ཡི་ད་གང་ལྟར་ཤུགས་ལ་རྡོག་རྡོག་གང་ལྟར་ད་ཁ་གསལ་དེ་ད་ད་ལན་དེ་འདྲ་ཨི་ཟི་རལ་ངོས་ནས་དེ་རེད་ད་ལེ་བྷ་ནན་གྱི་ས་ཁུལ་ནང་ལ་དེ་རེད་ད་ཅིག་བཙན་འཛུལ་བྱས་ཟེར་བ། ཡང་མ་གང་ལྟར་ཕེ་ད་དཔུང་འཇུག་བྱས་ཟེར་བ། འོ་དེ་དཔེ་དེ་ལས་སླ་བོ་རྩ་བ་ཉིད་ནས་མི་འདུག་བ། ད་གང་ལྟར་དཔེ་དེ་ག་ཚོད་སྟབས་མ་ལེགས་པ་བྱུང་ན་མཐའ་མ་དེ་ལ་ཨི་ཟི་རལ་ལ་གང་ལྟར་ཕམ་ཁ་རག་དེ་རེད་ད་ཉེན་ཁ་ད་ཆགས་ཀྱི་འདུག་བ། ད་དེ་ཕམ་ཁ་རག་གི་སྐབས་སུ་དཔེ་དེ་ཞེ་བོ་དཔེ་དེ་ད་དཔེ་དེ་ད་ཅིག་ཕམ་ཁ་རག་ཅིག་དཔེ་དེ་བྲོས་འགྲོ་གི་ད་གལ་ད་མ་རེད། དེ་ཡིན་ན་ད་གང་ལྟར་ཨི་ཟི་རལ་ཁོ་རང་གི་བསམ་པ་ནང་ད་ཅིག་དཔེ་ཁོ་ལས་འགན་དེ་ཏག་ཏག་སྒྲུབ་ཐུབ་མེད་ཟེར་བ། ཡང་མ་ཨི་ཟི་རལ་ཁོ་རང་གི་བསམ་པ་ནང་ད་གང་ལྟར་ད་ཧེ་སི་བོ་ལ་གང་ལྟར་ད་ཏག་ཏག་བཟོ་མ་ཐུབ་པའི་དེ་འདྲའི་ཉེན་ཁ་ཡར་སླེབས་འདུག་བ། ད་དེ་ང་ཚོ་ཁ་སང་ད་དེ་ད་དེ་ཁར་ས་དེ་ལེ་བྷ་ནན་ཁོ་རང་གི་དེ་རེད་ད་ས་ཆའི་གི་ཆགས་སྟངས་རེད། ཡང་མ་གང་ལྟར་ད་དེ་ད་ལེ་བྷ་ནན་ལྷོ་ཕྱོགས་གང་ལྟར་དཔེ་ད་ཅིག་ས་ཆའི་གི་གནས་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་དཀའ་ལས་ཁག་པོ་ཆགས་འདུག་བ། ད་དང་པོ་དེ་ལ་རི་ཁོ་རང་མང་པོ་ཞེ་པོ་དང་རི་འདྲ་བོ་དང་ད་གང་ལྟར་དཔེ་ན་དེ་ཁོ་ས་ཆ་ཁོ་རང་དཔེ་དེ་ད་ཅིག་ག་ལོ་ད་ཅིག་དཔེ་དེ་ཐང་དང་གང་ཡིན་མ་རྙོག་དྲ་ཞེ་པོ་ཞིག་གང་ལྟར་ཅིག་ཆགས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ཡིན་དེ་དང་ཚོ་ད་ལེ་བྷ་ནན་ལྷོ་ཕྱོགས་ལ་ད་ཧེ་སི་བྷོ་ལ་གི་དཔེ་དེ་ས་ཕུག་མང་པོ་ཞེ་པོ་ཞིག་བྲུས་ཚར་འདུག་བ། ཨ་ནི་དེ་གི་ས་ཕུག་དེ་ཚོ་ད་དཔེ་དེ་ད་ག་ས་ཕུག་དེ་རང་རེད་མི་འདུག་ད་དཔེར་ན་ང་ཚོ་ཁ་ཤས་དེ་ས་ཕུག་ཁ་ཤས་ད་ང་ཚོ་ད་དེ་ཨི་ཟི་རལ་གྱི་དམག་མི་གིས་ད་རྙེད་ཐུབ་པས་ཟེར་བ། ཡང་མ་ཨི་ཟི་རལ་གྱི་དམག་མི་གང་ལྟར་བས་ད་ཅིག་གཏོར་ཐུབ་ཀྱི་ཡོད་དེ་ནས་གང་ལྟར་ད་ས་ཕུག་ཁ་ཤས་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལས་སླ་བོ་ལ་གང་ལྟར་གཏོར་ཐུབ་ཀྱི་མ་ལ་ཡིན་དེ་འདྲ་གང་ལྟར་ད་ལྟའི་ཆར་ད་ཅིག་གླེང་སློང་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ཨི་ཟི་རལ་གྱི་ནས་དེ་འདྲ་ད་དེ་ལེ་བྷ་ནན་གྱི་ནང་བཙན་འཛུལ་བྱས་ད་ཡང་མ་གང་ལྟར་བས་ད་ཅིག་དཔུང་འཇུག་བྱས་ཏེ་གང་ལྟར་ད་ཅིག་ སྟབས་མ་ལེགས་པ་བྱས་ན་གང་ལྟར་ད་གྱོང་རག་གི་ཉེན་ཁ་ཡོད་ལ་འདི་འདྲ་གང་ལྟར་བས་ད་ཡང་བསམ་ཚུལ་ཕྱིན་ནས་དེ་གོ་བ་འོ་དེ་འདྲ་ལ་ཞེ་ཅིག་ད་གང་ལྟར་མདང་དགོང་དོ་ད་ནེ་ཐན་ཡ་ཧུ་གི་ངོས་ནས་ཨི་ཟི་རལ་གྱི་དམག་མི་ལ་བས་སེམས་ཤུགས་སྤར་ཡ་བཟོ་ར་ཡང་མ་ན་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ད་ཅིག་སེམས་འགུལ་འགྲོ་བྱས་དེ་འདྲའི་གང་ལྟར་བས་ད་ཅིག་གཏམ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཚད་དེ་ད་དེ་རིང་ད་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་7དེ་ད་གལ་ཆེ་བོ་ག་རེ་ད་དེ་ད་དེ་ན་ནིང་ད་དང་ཚོ་2023ད་སྤྱི་ཟླ་10པའི་ཚེས་7གི་ཉིན་དེ་ལ་ད་ཧ་མ་སི་ངོས་ནས་ད་གློ་བུར་གྱི་དེ་རེད་ད་ང་ཚོ་དཀའ་ངལ་ཡང་མ་གློ་བུར་གྱི་དེ་རེད་ད་གང་ལྟར་བཙན་འཛུལ་ཤུགས་ཆེ་བོ་ད་ཨི་ཟི་རལ་ལ་གང་ལྟར་ཅིག་བྱས་རེད་བ། འོ་དེ་ཚོ་ད་གང་ལྟར། ད་གང་ལྟར་ན་ནིང་དེ་དང་ཚོ་སྤྱི་ཟླ་10པའི་ཚེས་7ནས་ད་ལོ་ད་ལྟ་སྤྱི་ཟླ་10པའི་ཚེས་7བར་དུ་ད་གང་ལྟར་ལོ་གཅིག་ཏག་ཏག་རེད་བ། འོ་དེར་སོང་ད་གང་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་དམག་འཐབ་དེ་འགོ་བྱས་ད་དེ་རིང་བར་དུ་ལོ་གཅིག་ཏག་ཏག་འགྲོ་གི་ཡོད་རེད་བ། འོ་དེར་སོང་ད་གང་ལྟར་ལོ་གཅིག་འགྲོ་གི་ན་ད་གང་ལྟར་ཁོ་གཉིས་ཀྱི་དམག་འཐབ་ཁོ་གཉིས་དཀའ་ངལ་དེ་ད་རུང་ཡང་གང་ལྟར་བས་ད་མཇུག་ཅིག་གས་སྒྲིལ་ཐུབ་ཀྱི་མ་རེད། དེ་མཇུག་སྒྲིལ་ཚར་བ་ད་ད་ལྟའི་ཆར་བས་དེ་ཞེད་སྣང་ཚ་རུ་འགྲོ་དེ་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཞེད་སྣང་ཚ་རུ་འགྲོ་གི་ཡོད་དམ་མེད་ད་ད་ལྟ་དེ་རིང་དེ་དང་ཚོ། སྤྱི་ཟླ་10པའི་ཚེས་7གི་ཉིན་ཚོ་ལ་ད་ལྟ་ཧ་མ་སི་ངོས་ནས་འགོ་ནས་ཚུར་ད་ལྟ་ཨི་ཟི་རལ་ལ་དེ་རེད་ད་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཞིག་གཡུག་འདུག་ཨ་ནི་དེ་གཡུག་དགོས་ད་གང་ལྟར་ད་བས་དེ་ཉིན་མོ་ད་ག་རང་ད་བས་དེ་དམིགས་བྱས་མ་གང་ལྟར་དེ་གི་ཉིན་མོ་དེ་ལ་བས་དེ་གང་ལྟར་ད་ཅིག་ཁོང་ཚོ་ཡི་བས་དེ་ཅིག་བཀར་བྱས་ཨ་ནི་ཚུར་གང་ལྟར་ཨི་ཟི་རལ་གང་ལྟར་ཅིག་གཡུག་འདུག་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ག་ས་དེ་ད་ཨི་ཟི་རལ་དང་ད་ཧ་མ་སི་བར་དེ་ད་དམག་འཐབ་ཡང་གང་ལྟར་ཡང་མ་ནི་ད་ཨི་ཟི་རལ་གྱི་ངོས་ནས་དེ་ཧ་མ་སི་ལ་ཉེ་ད་ཏག་ཏག་བཟོ་ཡ་དེ་ད་ལས་སླ་བོ་རྩ་བ་ཉིད་ནས་མི་འདུག་ཨ། ད་དེ་ཡང་དཔེར་ན་སྔོན་མ་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་ན་དམག་དང་པོ་རྒྱག་གི་སྐབས་སུ་ན་ད་དེ་འདྲའི་གནས་ཚུལ་ཡོད་ཤེས་པ་ཨ་ནི་དམག་ག་ལ་ཉམས་ཞིབ་བྱེད་དུ་མང་པོ་དེ་ཚོད་དཔག་བྱས་རོ། ད་ཅི་ད་དེའི་སྐབས་སུ་ད་ཨི་ཟི་རལ་གཞུང་ངོས་ནས་བས་དེ་ཟླ་བ་གཉིས་གསུམ་ནང་ལ་གང་ལྟར་དམག་དེ་མཇུག་སྒྲིལ་གྱི་ལབ་རོ། ད་ཟླ་བ་གཉིས་གསུམ་ལ་མཇུག་སྒྲིལ་ཐུབ་ཀྱི་མེད་ལ་གང་ལྟར་ད་དེ་ཟླ་བ་བཞི་ལྔ་ལ་ད་བས་དེ་མཇུག་སྒྲིལ་ཐུབ་ཀྱི་ལ་དེ་འདྲའི་བས་གང་ལྟར་ཚོད་དཔག་བྱེད་རོ། ཨ་ནི་ད་དོ་དོ་དམག་མཇུག་སྒྲིལ་ཤུགས་ལ་ཤུགས་དམག་མཇུག་སྒྲིལ་ལས་ཤུགས་ལ་དོ་དོ་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡིན་ལབ་རོ། ད་ཡིན་ན་ངས་ནས་བཟུང་ལྟ་ཡི་སྐབས་སུ་ད་ལྟ་ག་ད་རུང་ད་གའི་རྩ་མེད་དེར་གས་བཟོ་ཐུབ་མི་འདུག་བ། དཔེར་ན་རྩ་མེད་བཟོ་ཐུབ་མེད་བ་དང་ད་སྤྱི་བཏང་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཨི་ཟི་རལ་གྱི་ངོས་དེར་ད་ཧ་མ་སི་དམག་མི་ཚོགས་པ་ནང་ཕལ་ཆེར་བརྒྱ་ཆ་ད་60 70བས་རྩ་མེད་བཟོ་ཚར་ཡིན་ལ། ད་60 70རྩ་མེད་བཟོ་ཚར་ཡིན་ད་རུང་ཡང་ག་ད་ཕེ་ན་ཡི་རྒྱུ་ག་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་ད་མེ་ཤུགས་འཕུར་མདའ་གཡུག་ཐུབ་མཁན་བཟོ་ར་ད་ཡང་ཚུར་ག་ད་དཀའ་ངལ་སྤྲད་ཐུབ་ཡི་འདུག་བ། ད་དེ་ཡང་དཔེར་ན་དེ་དཀའ་ངལ་སྤྲད་གནས་སྟངས་དེ་ཡང་བས་དེ་སྤྱི་བཏང་ད་ལྟ་ཟེར་ལ་ཨི་ཟི་རལ་གྱི་དམག་མི་ད་རུང་ཡང་ཕེ་ག་ད་གྷ་ཟ་ནང་ཡར་རུ་བ། ད་ཡན་བ་ན་ད་རུང་ཁོ་ཚོས་ག་ད་བཀག་ཐུབ་ཀྱི་མ་རེད། བཀག་མ་ཐུབ་སོང་དེ་རིང་དུ་ག་ད་ད་ཚུར་མེ་ཤུགས་འཕུར་མདའ་ད་ག་ད་ཅིག་གཡུག་འདུག་བ། འོ་ཚོ་ལྟ་ཡི་སྐབས་སུ་ད་ག་ད། ཨི་ཟི་རལ་གྱིས་གང་ལྟར་ཧ་མ་སི་ཏག་ཏག་བཟོ་ཡ་དེ་ཡང་ད་གང་ལྟར་ལས་སླ་བོ་རྩ་བ་ནས་མེད་བ། དེ་ལས་ལྡོག་སྟེ་དེ་གང་ལྟར་བས་ད་ཅིག་ཞེ་བོ་ཞིག་གང་ལྟར་ཁག་པོ་ཡིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་བས་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་དང་གང་ལྟར་ད་ཁ་སང་དང་བདུན་ཕྲག་གཅིག་ཙམ་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་གྱི་ངོས་འདིར་ད་དེ་ལེ་པེ་ནན་གྱི་རྒྱལ་ས་ད་བེ་རུད་ནང་གཏོར་སྐྱོན་ཤུགས་ཆེ་བཏང་སོང་ར། ཨ་ནི་བེ་རུད་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་ག་ལ་གང་ས་ནང་ད་ད་བེ་དེ་གཏོར་སྐྱོན་དེ་ཞེ་བོ་གང་ལྟར་ཛ་དྲག་པོ་ཞིག་གང་ལྟར་ཅིག་བཏང་ཡོད་རེད་བ། འོ་དེར་སོང་ད་གང་ལྟར་དེ་གི་གཏོར་སྐྱོན་བཏང་དེ་སྒང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གང་ལྟར་བེ་སེམས་འཚབ་ཙམ་མ་དེ་སྒང་ལ་གང་ལྟར་བེ་ད་ཅིག་གླེང་སློང་མང་པོ་ཞེ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་གང་ལྟར་གླེང་སློང་ཅིག་གི་ཁྲོད་ནས་ད་དེ་འདྲ་མདང་དགོང་ཐོག་ད་ང་ཚོ་ཧྥ་རན་སི་སྲིད་འཛིན་མེ་ཁི་རོན་གྱི་ངོས་ནས་ཡང་ད་ལྟ་དེ་ཨི་ཟི་རལ་གྱི་དེར་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་དོན་ཏིས་ད་གང་ལྟར་བསམ་ཚུལ་བཟོ་ར་ཡང་མ་གང་ལྟར་ཁོ་རང་ཏིས་ད་གང་ལྟར་སྐད་ཆ་ཏིས་ད་རྙོག་དྲ་ཚ་བོ་འདྲ་ཞིག་གང་ལྟར་ཅིག་བཤད་བྱ་དེའི་སྐད་ཆ་དང་དང་པོ་དང་གང་ལྟར་ད་དེ་ད་ལྟ་ཁ་སང་དུ་ད་དེ་ཨི་ཟི་རལ་གྱི་དེར་ད་ལེ་པེ་ནན་ནང་དེ་བཙན་འཛུལ་དང་དེར་གང་ལྟར་བེ་ད་ཅིག་གང་ལྟར་ད་ཅིག་དཔུང་འཇུག་ཅིག་གང་ལྟར་བྱས་རེད་བ། འོ་དེ་བེ་དེ་དེའི་སྒང་ལ་ཁོ་རང་དེ་འདྲ་གི་རྒྱབ་སྐྱོར་དང་དད་པ་དེར་རྩ་བ་ཉིད་ནས་མེད། ད་དེ་ཡང་སྤྱིར་བཏང་བེ་དེ་ཨི་ཟི་རལ་གྱི་དེར་བཙན་འཛུལ་དེ་མ་བྱས་སྔོན་ལ་ད་ལྟ་ཧྥ་རན་སི་དང་ཨ་རི་གཉིས་ཀྱི་དེར་གང་ལྟར་བེ་ད་ཅིག་ཐབས་ཤེས་བཟོ་ར་བྱས་རྗེས་ད་ལྟ་ཨི་ཟི་རལ་དང་ལེ་པེ་ནན་གཉིས་བར་ལ་གང་ལྟར་དེ་ཧེ་སི་བྷོ་ལ་གཉིས་བར་ལ་དེ་བེ་ད་ཅིག་ཁ་ལོ་ད་ཅིག་ཅིག་ཞི་བའི་སྐད་ཆ་བཤད་སོང་ར་ཡང་མ་གང་ལྟར་དཀའ་ངལ་སེལ་དེ་གང་ལྟར་ཐབས་ཤེས་དེ་བྱས་ཡིན། དེ་ནི་དེ་ཐབས་ཤེས་བྱས་པ་ནང་དེ་གང་ལྟར་དེ་ཨི་ཟི་རལ་གཞུང་ཡང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་ལ་གང་ལྟར་གས་མ་ཉན་པའི་ཐོག་ནས་ཨ་ནི་གང་ལྟར་བེ་ད་བཙན་འཛུལ་འགྲོ་དེ་གང་ལྟར་བྱས་སོང་ཟེར་བ། འོ་དེ་སོང་ད་དེ་ལ་གང་ལྟར་བེ་རྒྱབ་སྐྱོར་དེ་གས་མེད། ཨ་ནི་དེ་ལ་རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་བེ་ད་ལེ་པེ་ནན་གཏོར་སྐྱོན་ད་ལྟ་གང་ལྟར་བེ་བྱེད་སྟངས་རེད་བ། འོ་དེ་ཚོ་ལ་གང་ལྟར་དེ་ལྟ་ཡི་སྐབས་སུ་ད་གང་ལྟར་དེ། ཨ་རི་དང་ད་གང་ལྟར་དེ་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ངོས་ནས་ད་ཕར་ཨི་ཟི་རལ་མཚོན་ཆ་བཏང་ཡ་དེ་མཚམས་བཞག་དགོས་འདུག་ལ་འདི་འདྲའི་གང་ལྟར་ཁོ་རང་པའི་བསམ་ཚུལ་འདི་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་འོ་ད་དེ་གང་ལྟར་སྐད་ཆ་བཤད་དེ་སྒང་ལ་ད་ཁོ་རང་གང་ལྟར་བེ་ད་ཅིག་ཁ་ལོ་ད་དེ་རིང་ང་ཚོ་ག་དེ་སྐད་ཆ་བཤད་དེ་སྒང་ལ་ད་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་ཡང་བེ་ལན་གྱི་སོ་ལ་ག་རེ་རྒྱག་ད་དེ་བེ་དེ་མེ་ཁི་རོན་གྱི་སྐད་ཆ་དེ་ཞོ་ནོར་རེད། དེ་ལས་ལྡོག་སྟེ་ང་ཚོ་བེ་དེ་ང་ཚོ་ཨི་ཟི་རལ་འདྲ་བོ་ཆ་བཞག་པ་ཡིན་ན་བེ་དེ་ཧྥ་རན་སི་གི་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དེ་རེད། ད་རེ་བ་རྒྱག་གི་ག་ད་ཧྥ་རན་སི་གི་བེ་དེ་ད་ཨི་ཟི་རལ་ལ་རོགས་སྐྱོར་ཤུགས་ཆེ་བོ་བྱས་ཡང་ད་དེ་འདྲའི་རེ་བ་དེ་ག་རྒྱག་གི་ཟེར་བ། འོ་ད་ད་གང་ད་མེ་ཁི་རོན་སྐད་ཆ་དེ་ཞོ་ནོར་རེད། དེ་ཙམ་མ་ཡིན་པ་གང་ད་ཧྥ་རན་སི་གི་གང་ད་ཨི་ཟི་རལ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡིན་ན་མིན་ན་གང་ད་དེ་ཨི་ཟི་རལ་ངོས་ནས་གང་ད་ཧེ་སི་བྷོ་ལ་ཡིན་ན་ཡང་གང་ད་ ཧ་མ་སི་ཏག་ཏག་བཟོ་གི་རེད་ཟེར་རེད་བ། འོ་དེར་སོང་ད་གང་ལྟར་དབྱིན་ཇིའི་སྐད་ཅིག་ད་ཧྥ་རན་སི་གི་རྒྱབ་སྐྱོར་དང་ཡང་གལ་དེ་རེད་གལ་ཡ་མ་རེད་ལ་འདི་རེད་གང་ལྟར་ཁོ་རང་པའི་བསམ་ཚུལ་འདི་རེད་ཡང་གང་ལྟར་ད་ཅིག་ལན་བཟོ་བ་ཞིག་གང་ལྟར་ཅིག་རྒྱབ་ཤག་དེ་ཕྱི་ད་དེ་ཡང་ཏིག་ཙང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་དེ་གང་ལྟར་ཁ་སང་དོ་ད་དེ་ཨི་རན་ནས་ད་དེ་འདྲ་ཚུར་ཨི་ཟི་རལ་ལ་གང་ལྟར་བས་ད་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་གཡུག་པ་འོ་དེ་དེ་འདྲ་ད་མེ་ཤུགས་འཕུར་མདའ་གཡུག་པ་དེ་སྒང་ལ་ད་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ཁས་ལེན་བྱས་པ་ཡིན་པ་དེ་ག་ལ་གང་ལྟར་ད་དེ་གཏན་འཁེལ་རྒྱུ་རུ་གང་ལྟར་ཅིག་ཆགས་རེད་བ། འོ་ཚོ་ད་གང་ལྟར་དེའི་ཁས་ལེན་དེ་ད་མདང་དགོང་དེ་རིང་ནང་ལ་ཡོང་བས་དེ་རེད་གང་ལྟར་བས་ཚོད་དཔག་ཞེ་པོ་ཞིག་གང་ལྟར་ཅིག་ཡ་བྱེད་འདུག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ཨི་རན་གྱི་དེ་རེད་ད་དེ་ང་ཚོ། མི་མང་ད་ལྟ་དེར་ཚོང་གི་ད་དེར་གནམ་གྲུ་ཡར་བ་འོ་དེ་ཚོ་མང་པོ་ཞེ་པོ་ཞིག་ད་དེ་ཚང་མ་གང་ལྟར་པས་བཀག་བཞག་འདུག་ད་དེ་ཚོ་ག་ད་གང་ལྟར་མདང་དགོང་ད་གང་ལྟར་ད་དེ་གཏོར་སྐྱོན་དེ་ཨ་མ་དེ་གང་ལྟར་ད་དེ་ཁས་ལེན་དེ་ཡོང་བ་དེ་གང་ལྟར་ཅིག་ཉེན་ཁ་རེད་བ། འོ་དེ་ལ་ཞིག་གང་ལྟར་ཚང་མ་རོགས་ཅིག་གང་ལྟར་ཅིག་བཀག་བཞག་རོགས། ད་ཡིན་ན་ད་མདང་དགོང་ད་བཀག་ན་མདང་དགོང་ད་གལ་བྱུང་མི་འདུག་དེ་ནས་གང་ལྟར་ད་ཡང་དེ་རིང་དགོང་དག་ཚོ་གང་ལྟར་པས་ཡོང་བ་དེ་གང་ལྟར་ད་ཅིག་ཉེན་ཁ་རོགས་ཅིག་གང་ལྟར་ཅིག་ཆགས་ད་ཆགས། ཨ་ནི་ད་དེ་ང་ཚོ་ག་ཟེར་དེ། ད་ལྟ་ཨི་ཟི་རལ་གྱི་ད་ད་ལན་དེ་འདྲ་ཁས་ལེན་དང་འབྲེལ་བའི་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་དེ་གང་ལྟར་ད་གང་ལྟར་ད་ལན་དེ་འདྲ་ཨི་ཟི་རལ་གྱི་དེ་ད་ཨི་རན་གྱི་དེ་ད་རྡུལ་ཕྲན་གྱི་ད་ང་ཚོ་དེ་ནས་ཡང་རྡུལ་ཕྲན་གྱི་བཟོ་གྲྭ་ཨ་ནི་ཡང་མ་གང་ལྟར་ད་དེ་ཚོ་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ན་ཨ་ནི་དེ་གི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་ད་རྡུལ་ཕྲན་གྱི་ད་གང་ལྟར་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡས་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་ཡར་ལ་འདི་འདྲ་ཡང་ད་ལྟའི་ཆར་བས་གླེང་སློང་ཨ་ནི་འདི་འདྲ་གང་ལྟར་བས་ཡང་ཚོད་དཔག་བྱེད་མཁན་རེ་བ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་ད་དེ་ཨི་རན་གཉིས་བར་གྱི་གང་ལྟར་བས་ད་ཅིག་དམག་འཐབ་ཡང་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་སྟོབས་ཤུགས་ཀྱི་འགྲན་བསྡུར་ཅིག་རེད་བ། འོ་དེ་གི་སྟོབས་ཤུགས་འགྲན་བསྡུར་གང་ལྟར་བས་དེ་སྤྱིར་བཏང་གང་ལྟར་དམག་གི་ཐོག་ནས་ཨ་ནི་ཨི་རན་ལ་ཕམ་ཁ་བྱུང་ཡས་སོང་ར་ཡང་མིན་ན་ཨི་རན་གྱིས་ཨི་ཟི་རལ་བརླག་ཁུལ་བརླག་མི་གི་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱ་ཆེ་ཆེ་ད་ཨི་རན་གྱི་ངོས་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་དེ་ཡར་ལ་འདི་རེད་ག་དེ་ཅག་བས་གླེང་སློང་ཨ་ནི་འདི་རེད་གང་ལྟར་བས་ད་ཅིག་ཡང་ཚོད་དཔག་བྱེད་མཁན་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་སང་འདི་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་རྗེས་ཨ་ནི་ཡང་བརྙན་ཐུང་དེར་བཟོ་དང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།